ག་བྱས། ད་ངུ་ཡ་མ་རེད་ད། ད་ཡང་ངུ་དེ་ད། མ་རེད་སྙིང་རྗེ་མོ་རང་། ང་འདི་དྲན་གོ་ར། མ་ད་འདི་བ་འདི་གོ་ར། ང་ཆུ་བ་དྲན་གི་ད། རེད་རེད་རེད་རེད། པཱ་ལགས་དྲན་གི་ར། དེ། ད་ཨ་མ་གི་ཕར་བཏུམ་ནས་སྤྲད། ཨ་མ་གི་ཕར་བཏུམ་ནས་སྤྲད། འབྱོར་ལྡན་འབྱོར་ལྡན། ཨོ་ཀ་ལར་སྙིང་རྗེ། གི་རིན་ཀ་ལར། ཨོ་ཁེ་ད་དེ་དང་པོ་ཡ་དཀོན་མཆོག་ལ་ཅིག་ཕུལ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་བྷེ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཉིས་ག་པར་སླེབས་འདུག་ལབ་ན། ང་ཚོ་གཉིས་དེ་རིང་ཅོན་ཏ་ར་སླེབས་འདུག་ར། ཅོན་ཏ་ར་སླེབས་དགོས་ཡ་ག་རེ་ཡིན་ལབ་ན། ང་ཚོ་ཅིག་ཨ་ཅག་གི་བུ་དེ་རིང་བར་ཌེ་རེད་ར། ཨ་ནི་ང་ཅིག་ཚེ་རིང་ཅིག་ཁོ་རང་གི་ཨ་མ། ང་ཚོ་གསུམ་ཨ་ནི་ཁོ་རང་ལ་དེ་རིང་ཡ་བར་ཌེ་སར་པ་རའི་སི་ཆུང་ཆུང་བྱས་ར། ཨ་ནི་ཁོ་རང་ཧ་གོ་ཡོད་མ་ད་ལྟ་ཡ། ང་ཚོ་གི་ཀེག་ཉོ་ཨ་ནི་སར་པ་རའི་སི་རྔན་པ་འགྲོ་ཉོ་ཨ་ལེན་པ། ཨ་མ་མོ་རང་བིད་ལ་ད་ལྟ་རྔན་པ་ཉོ་ཨ་འགྲོ་ཡིན་ལབ་ས་ར། ང་ཚོ་ཡིན་ད་ལྟ་ཅོན་ཏ་ར་སླེབས་དུས་ཁ་ཅིན་སླེབས་དུས་ལབ་ན། ཉིན་གུང་ཁ་ལག་ཅི་ཀེན་པོ་ཀོ་ར་བཟོ་ཨ་ནི་ཚལ་ཁ་ཤས་བཟོ་ཡ་ར། རེད་རེད། མཉམ་དུ་ཟ་ནི་ང་ཚོ་བསྡད་ཡ་རེད། ཨ་ནི་མཉམ་དུ་དེ་ལ་ཀེག་བི་ཉོ་ཡ་ར། ཨ་ནི་དེ་འདྲས་སོང་ཙང་ཨ་ནི་ང་ཚོ་གསུམ་གྱིས་ཁོ་རང་ལ་དེ་རིང་སར་པ་རའི་སི་སྤྲད། ཁོ་རང་བར་ཌེ་རེད་ར། ཨ་ནི་རེད་རེད། ཚང་མ་གིས་ཁོ་རང་བར་ཌེ་ལ་ཝིཤ་བྱེད་བྱ་རོགས་བྱེད་ར། ཨ་ནི་བར་ཌེ་ཨ་འདྲས་གྲ་རྒྱས་པོ་འགྲོ་ཅང་བཏང་མྱོང་ཡོད་མ་ད་ལྟ་བར་དུ་ཡ། ཡིན་ན་ཡང་ང་ཚོ་དེ་རིང་གྲ་རྒྱས་པོ་འགྲོ་དུ་མ་ད་ཡིན་ན་ཡང་ཁོ་རང་ལ་སར་པ་རའི་སི་རེད་རེད། ཆུང་ཆུང་ཅིག་འདི་གང་ལ་ནི་རྔན་པ་འགྲོ་ཏིས་ཉོ་ཡ་ར་ཁོ་རང་ལ་ཡ། འདི་ངེད་ལ་ད་ཨ་འདྲས་འགྲོ་བར་ཌེ་ཞེ་དྲག་བཏང་ཡོད་མ་རེད་ཁོ་རང་ཡ་ར། རེད་རེད། ཁོ་རང་བར་ཌེ་བཏང་ན་ནང་ལ་ཏིས་ཏིས་ནང་ལ་ཏིས་ཏིས་ཡང་ཡ་ཉུང་ཉུང་སར་པ་རའི་སི་ཁ་ལོ་སེ་ལི་བྷི་རེཊ་ཉུང་ཉུང་འགྲོ་ཡ་ཨ་འདྲས་བྱེད་རེད་ཡ། རེད་རེད། ཨོ་ཁེ་ཨ་ནི་དེ་རིང་ང་ཚོ་ནང་མི་མཉམ་དུ་འཛོམས་ར། ང་ཚོ་གི་རྔན་པ་འགྲོ་ཅི་གང་ཅིག་སྤྲད་མྱོང་མེད་ད་ད། རེད་རེད་རེད། དེ་རིང་ང་ཚོ། ད་རེས་ཁོ་ལ་སར་པ་རའི་སི་ཡག་པོ་སྤྲད་ཀྱི་འདུག་ཁོ་དགའ་ཡི་ར་ཡ། རེད་རེད་རེད། ཨ་ནི་ང་ནང་མི་མཉམ་དུ་འཛོམས་ར་དེ་བཞིན་ནི་བར་ཌེ་ཡག་པོ་ཞིག་བཏང་ཡ་ར་ཁོ་རང་ལ་ཡ། རེད་རེད་རེད། ཨོ་ཁེ་ཨ་ནི་ང་ཚོ་ཡིན་དེ་ལ་ཇ་ཤ་ཉོ་ཨ་ནི་ཀེག་ཉོ་ཨ་ནི་ཡ་འགྲོ་ཡ་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་དེ་རིང་ཁོ་རང་ལ་སར་པ་རའི་སི་དེ་ག་འདྲ་ཆགས་ཀྱི་འདུག་ལྟ་འོ་ར། རེད་རེད་རེད། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་ཁེ་ད་ང་ཚོ་ཇ་ཤ་བཙོང་ས་སླེབས་ཡོད་ར། ཨ་ནི་ཁོ་རང་འགྲོ་ཞིག་འགྲོ་ཚར་ཞིག་ར་ག་པར་འགྲོ་ཡིན་ན་ཡ། ཨོ་ཇ་ཤ་ཅིག་ཡ་ན་འགྲོ་ཡོད་ས། ཨ་རེ་ཇ་ཤ་ཅིག་ཡ་འགྲོ་ད། ཨ་ནི་ཚེ་རིང་ཁོ་རང་ཕོན་བཏང་ཟེར་ར། ཨ་ནི་སླེབས་འོ་སླེབས་འོ་ལབ་ཟེར་ར། ང་ཚོ་སྒུག་བསྡད་ཡོད། ང་ཚོ་འདི་ལ་ཇ་ཤ་ཁ་ཅིག་ཉོ་ཡིན་ལ་ནམ་རྒྱུན་ང་ཚོ་ཨ་མ་མ་འགྲོ་སྔོན་ནས་དེ་ལ་ཉོ་བསྡད་ཡོད་རེད་ཡ། ཨ་མ་ལ་དེ་མ་དེ་ཉིད་དེ་ལ་ཉོ། འདི་ལ་གོང་བི་ཆུང་ཆུང་རག་ཡོད་རེད་ཡ། སྒོར་མོ། མི་གཞན་པ་ཚོ་ལ་220་འགྲོ་ན་དེ་ལ་180་འགྲོ་རག་འགྲོ་ར་རེད། ཀི་ལོ་ལ་ར། ང་ཚོ་དེ་ལ་ཅི་འདྲ་ཉོ་ཡོད་རེད་ག་དུས་ནས་ཡ། འདི་བྱས་ནས་དེ་ལ་སྒུག་བསྡད་ཡོད། གཞན་པ་ཇ་ཤ་ཚོང་ཁང་དེ་ལ་ཡོད་རེད་ད། དེ་ཚོ་ཡང་ཏིས་གོང་ཆག་འདུག་ར། ཨ་ནི་ཁོ་རང་ཚོང་ཁང་དེ་རུ་ཆུང་ཆུང་ཅིག་ཡོད་རེད་ཡ་ཅོན་ཏ་ར་ལ། ཨ་ནི་དེ་ལ་ང་ཚོ་ཉོ་ཡོད་རྟག་པར་ཞིག་ར། རེད་མ་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ད་ང་ཚོ་ཡི་ནང་ལ་འབྱོར་སོང་ར། ཨ་ནི་ཀེག་དང་ཚང་མ་ཉོས་ཚར་ཡིན། ད་ལྟ་སར་པ་རའི་སི་སྤྲད་ཡ་གིཕ་དང་ཚང་མ་ཉོས་ཚར་ཡིན་ར། ཨ་ནི་ཁོ་རང་དེ་རིང་བར་ཌེ་ཏིས་བསོད་བདེ་ཆེན་པོ་འདུག་ཡ། ཨ་ནི་སར་པ་རའི་སི་ཞིག་རག་སོང་ཡ། སར་པ་རའི་སི་ཅིག་ཡ། འདི་རྗེས་ལ་ངས་ཁོ་རང་ལ་སྟོན་ཡ་ཡིན་ར། ཨ་ནི་ལྟ་གི་ལྟ་གི་བྱེད་རོགས་བྱེད། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ང་ཚོ་གཉིས་ཀྱི་སར་པ་རའི་སི་འདི་ཚོ་ཉོས་ཚར་ཡིན་ར། ཨ་ནི་ཁོ་རང་ལ་གཞན་པ་སར་པ་རའི་སི་ཅིག་རག་བསོད་བདེ་འདུག་ཁོ་རང་བར་ཌེ་ལ་ཏག་ཏག་ཡ་སར་པ་རའི་སི་ཅིག་རག་སོང་ར་བིག་འདི་རྗེས་ལ་ངས་སྟོན་དགོས་ཡ། མ་རང་ཁོ་རང་རྗེས་ལ་བར་ཌེ་ཀེག་གཏུབ་གི་ར། ཨ་ནི་ངས་སྤྲད་ཡ་ཡིན་ར། ཨོ་ཁེ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚེ་རིང་ལགས་ཀྱིས་ཁོ་རང་ཚ་བོ་ལ་གིཕ་ག་རེ་ཉོས་ཡིན། གིཕ་རྗེས་ལ་སྟོན་གི་ར་ཁོ་རང་གིས་ར། ཁོ་རང་སྟོན་གི་རེད། འདི་ཉོས་ཉོས་ཤིག་འདི་པེ་ཀིང་བྱས་རེད། པེ་ཀིང་ཡག་པོ་བྱས། འདི་ཡག་པོ་ཆགས་མ་སོང་ར། ཨོ་ཁེ། ང་རང་གིས་འདི་ནང་གཏུམ་འདི་ང་རང་གིས་ཉོས་ཡིན་པ་དེ། འདི་ལ་ཁོ་རང་གིས་སྟོན་གི་རེད་ཡ། འདི་ཚང་མ་འདི། གི་པེ་ཀིང་ཕར་ལ་ཚོང་ཁང་རང་ཚོང་ཁང་ནང་ཁོ་རང་བྱས་ར། ཁོ་ད་ཅི་བྱས་ར་ཡ་མ་ར། འདི་ནང་ལ་འདི་ཤོག་གུ་ཉོས་ནས་ཁྱེར་ལེན་པ་ར། ད་ལྟ་བྱས་འདི་ས། ཨོ་ཁེ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་འདི་རྔན་པ་འགྲོ་ཉོས་ཡོད་ར། ཨ་ནི་མོ་རང་གི་གིཕ་འདི་ལ་ཉོས་ཚར་ཞིག་ཡ། འདི་ར་ཁོ་གཉིས་ཀྱི་ཨ་ལས་ཁོ་ཚོ་གཉིས་ཀྱི་ར། ཨོ་ཁེ། འདི་དེ་ལ་བཞག་ཆོག་ད་ལྟ། ཁོ་རང་ད་ལྟ་བཱ་སི་ཀེ་ཊི་རྩེ་བར་འགྲོ་ས། ཨིས་ཀོ། འདི་དེ་ལ་བཞག་ཆོག་ཁོ་བཱ་སི་ཀེ་ཊི་རྩེ་བར་དགའ་སྐྱོ་རེད་ཡ། འདི་རྩེ་བར་འགྲོ་ཞིག་ད་ལྟ་མི་འདུག་ཉིན་གུང་ཁ་ལག་ཟ་ཤོག་ལབ་ཡིན་པ་མགྱོགས་པོ་མ་ར། ང་ཚོ་ཁོ་ལ་སར་པ་རའི་སི་སྤྲད་ཡ་རེད་ཉིན་གུང་ཡ། དེ་ཨ་མ་དགའ་བསྡད་ཤག་ད་ལྟ། ཧ་ལོ། ཨ་མ་ལགས། བར་ཌེ་བོའི་གི་ཨ་མ་ལགས། ཡང་ད་ངའི་བུ་ལོ་19་ཟིན་འགྲོ་ར། 19་ཟིན་དགོས་ར། ད་འདི་གི་ཅི་ཡང་བར་ཌེ་དེ་ག་ཡིན། ཆུང་ཆུང་ཅིག་དེ་རིང་ད་ང་ཚོ་དེ་རིང་ནང་མི་ནང་ལ་བར་ཌེ་ཅང་བཏང་མྱོང་ཡོད་མ་ད་ད་ལྟ་བར་དུ་ཡ། དེ་རིང་བར་ཌེ་ཆུང་ཆུང་ཅིག་སར་པ་རའི་སི་སྤྲད་ཡོད་ད། ཨ་ནི་ག་རེ་ལབ་ཡོད་ལགས་ག་ད་བཞག་ཞིག་དེ་མ་ལབ་རྗེས་ལ་ཁོ་རང་ལ་ལབ་འོ་ཡ་དེ། ཨོ་ཀེ། ད་འདི་སྒར་ཚར་ཡོད་ཟེར། ངག་དབང་དགའ་ཚོར་ལགས། ངག་དབང་དགའ་ཚོར་ཚར་སེ། ཚར་མ་སེ་ཨ་ལེ། ངག་དབང་ད་འདི་པར་ད་ཕར་རྒྱག་ཤི་ནི་ཁོ་རང་ལ་ཡི་ར་སར་པ་རའི་སི་སྤྲད་ར་ང་ཚོ། དགོངས་དག་ག་ལེ་ག་ལེ་རྒྱག་ལོ། འོང་འདི་འོང་འདི་པར་ད་རྒྱག་ད་འདི་འདི་སྤར་རྒྱག་འདི་འདི་འདི་ལ་མེད། འདི་སའིཌ་འདི་འདི་སའིཌ་འདི་ཀྱི་མ་འདི་ཀྱི་མ་འདི། ཕར་བཏང་། ཤུགས་ཆེན་པོ་བཏང་། ཨོ་ཀེ། ད་འགྲིག་འདུག་ད་འགྲིག་འདུག་ད་འགྲིག་འདུག་མོ་རང་གིས་དེ་གང་རང་ཅོ་ཅོ་བྱེད་དུ་དཀའ་ལས་བརྒྱབ་ནས་བཟོས་སོང་ཡ། ཨ་ནི། ཅོ་ཅོ་བར་ཐ་ཌེ་ལ་ཅིག་ལབ་ཡ་མེད། བར་ཐ་ཌེ་ལ་ཧེ་པི་བར་ཐ་ཌེ། ཨ་ནི་ག་རེ་ཧེ་པི་བར་ཐ་ཌེ་གཅིག་པོ། གདོང་པ་ཚུར་ལྟ། ཅོ་ཅོ་བར་ཐ་ཌེ་ལ་ག་ལབ་ཡ། བར་ཐ་ཌེ་ལ། ཅོ་ཅོ་ཚེ་རིང་པོ་བསྡད་ཤོག་ཨ་ནི། ད་ང་ཚོ་ཉིན་གུང་ཁ་ལག་གྲ་སྒྲིག་བྱེད་དེ་དེ་ཅི་ཀན་པོ་ཀོ་ར་ཊའི་རེད། ཁོ་རང་གི་ཡོད་པ་དེ་རིང་བར་ཐ་ཌེ། ཅི་ཀན་པོ་ཀོ་ར། ཨ་ནི་ག་རེ་ཡོད་རེད། ཅི་ཀན་པོ་ཀོ་ར་ནི་ཇིན་ཇར་རུ། ཤིང་ཏོག་ཤིམ་ལ་མིར་ཙི་དང་ཤ་ཡོད་ཀྱི་ཟེར་ར་འོ་དེ། ཨ་ནི་ཇིན་ཇར་རུ་ར་ལེ་ར་དེ། ཨ་ནི་པེ་ཚེ། པེ་ཚེ། ཨ་ནི་ག་རེ་ཡོད་རེད། ཨ་ལུ་སབ་ཇི། ཨོ་ཁེ། ད་ཉིན་གུང་ཁ་ལག་ཟ། ཨ་ནི་ཉིན་གུང་ཁ་ལག་བཟོ་ཚར་དགོངས་དག་ཉིན་གུང་ཁ་ལག་བཟོ་ཚར་ར་ཨ་ནི་ང་ཚོ་གཉིས་ཉིན་གུང་ཁ་ལག་གྲ་སྒྲིག་བྱས་ནས་བཞག་ར་ཨ་ནི་བར་ཐ་ཌེ་བཏང་ཡ་ར། ཁོ་ར་ད་ལྟ་བྷ་སི་ཀེ་ཊི་རྩེ་བ་དང་ཏིས་རྗེས་ལ་ཕོན་བཏང་ཡ་ར། ཨོ་ཁེ། ནི་འདི་ཐེང་ཀིའུ་ཐེང་ཀིའུ་ཆེན་པོ། མ་ཤོ་ལེ་ད་ནི། རེད་རེད་རེད། སར་པ་རའི་སི་སྤྲད་རེད་དེ་རིང་ཁོ་རང་ལ་ཡ། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་ཆེན་པོ། ད་འདི་གྲ་སྒྲིག་ཆུང་ཆུང་བྱས་ཤག་ཁོ་རང་ཅི་ཡ། འདི་ག་རེ་ལབ་ན། ཝ་ཝེ་དང་ཙོང་ཊོ་མ་ཊོ་མིག་སི་ཅན་ཅཊ་པཊ་སུ་ཡ་འོ་འདི་རེད། འདི་རྒྱ་མི་རྔན་པ་འགྲོ་ཞིག་འདུག་ར། འདི་རེད་ནི་དེ་ཇུས། ནི་ཁོ་རང་གི་ཨ་མ་གིས་ཨ་ལུ་སིབ་སིབ་གཏུབ་བསྡད་ཤག་དེ་རིང་བར་ཐ་ཌེ་བོའི་གི་ཨ་མ་གིས་ཨ་ལུ་སིབ་སིབ་གཏུབ་བསྡད་ཤག་ཡ། ནི་མོ་རང་ཚར་དང་པོ་ཚར་དང་པོ་འགྲོ་ད་ང་ཚོ་ནང་མི་མཉམ་དུ་བར་ཐ་ཌེ་དེ་བཏང་ར། སྐྱིད་པོ་བྱས་ནས་བསྡད་ཡ་གོ་སྐབས་རག་སོང་ར། ནི་ད་ཁོ་རང་ད་ལྟ་བ་ཛར་ལ་འགྲོ་བྷ་སི་ཀེ་ཊི་རྩེ་བ་ཡ་མ་ལི་ར། སར་པ་རའི་སི་སྤྲད་རེད་ལ། ཕོན་བཏང་ནས་ཁ་ལག་ཟ་སྐད་བཏང་གི་ར། རེད་མ་རེད་པད་མ་ལགས། རེད་རེད་ཡིན་རེད། ཨོ་ཁེ། དེ་ང་ཚོ་གི་མཛེས་མ་དེ་ལྟ་དེ། ཨོ་ཁེ། འདི་འོག་ལ་ནི་འདི་སྦས་བཞག་ཡོད་ར། ཁོ་རང་ལི་ར་འདི་ཁ་ཕྱེ་ར། སར་པ་རའི་སི་སྤྲད་རེད། ཨ་ནི་ཐེང་ཀིའུ་ཐེང་ཀིའུ་ཆེ་གོ། རྡོ་རྗེ་སླེབས་ཚར་རེད། སླེབས་ཚར། ག་བ་འདུག་ཕྱི་ལོགས་འདུག་རྡོ་རྗེ་ལགས། འདི་ཕེབས་ཤིག་ད། སར་པ་རའི་སི། འདི་ཁྱོད་ལ་ཡང་འདི་ཟ་ཡ་འགྲོ་ཁ་ཤས་ཉོས། ཟ། འདི་རེད་འདི་རེད་ད་ཡོད། བྷ་སི་ཀེ་ཊི་རྩེ་ཚར་ཡིན་པས། ཁ་ལག་ཉིན་གུང་ཁ་ལག་འདི་རེད། ང་ཚོ་ཟ་ཚར་ཡིན་པས། ཁ་ཅིག་ཁ་ཅིག་ང་ཚོ། དེ་ངའི་བར་ཐ་ཌེ་ཧམ་ཆོས་ཟ་གི་རེད། བར་ཐ་ཌེ་སར་པ་རའི་སི་རེད་ལེ། ཏོར་ཏོར་ཏོར་ཁོ་ལ། ཨོ། སོ་རི་སོ་རི་སོ་རི། མང་པོ་གཏོར་སི། མང་པོ་འདུག་སར་པ་རའི་སི་གཞན་པ་ག་རེ་ཡང་ང་མ་སང་། ཀ་མ་འདི་འདྲ་བྱས། འདི་པ་ཅི་ཁ་ལ་མ་རུ། ཨོ་ད་དེ་རིང་བར་ཐ་ཌེ་རེད་ལ་ཡིན་ཁོ། དེ་ངག་དབང་དགའ་ཚོར་དཀའ་ལས་བརྒྱབ་ནས་སྒར་སི་ད་ཁྱོད་ལ། ཚེ་རིང་། ག་རེ་ད་དེ་རིང་། དེ་རིང་ཁོ་ཅི་ཡ་སྐྱེས་སྐར་རེད་ལ་ཡིན་སྐྱེས་སྐར། ཁྱོད་ཧ་གོ་མ་ས་བྷ་སི་ཀེ་ཊི་རྩེ་དེ་ད་ང་ཚོ་ནང་ལ་གྲ་སྒྲིག་བྱས་ནས་བཞག་ཤོད་རེད། དེ་ཀེག་ཀེག་ལེས། འདི་པར་ད་དེ་ཕར་རྒྱག་བྱེད་དགོས་ས་རེད། ཁ་ཅིག་ལགས་ཉི་མ་འོད་འདུག་ངང་ག་སོ་པར་ད་དེ་ཕར་རྒྱག་བྱེད་དགོས། ཤ་ཤ་དེ་འདྲ་ན་ཤ་ཤ་ཁོ་རང་གོ་བརླག་འགྲོ། བརླག་འགྲོ་བརླག་འགྲོ། ལག་པ་དེ་ཕར་ཕྱིས། ལག་པ་ཕར་ཕྱིས། གོ་ཐོག་རེད། དེ་ད་ཁོ་རང་ཅི་ཀེག་ལེ་ཡོད་རེད། འདི་ལ་ཚེ་རིང་ཡང་ལག་གར་གོར་ད། ཡང་ལག་གར་འདི་ལ་ཡོད་རེད། ནི་ཁོ་རང་ཤོག་འགྲོ་ཆགས་ཟེར་ར། ཨ་མ་དེ་ལ་ཞུ་ཨ་མ་ལགས། ཀརྨ་བསོད་ནམས་ཤོག་ངང་ག་ཚོད་དེ་ལ་དེ་ཨོ་ཧེ། ཏིས་ཡ་སི་ནི། ཀརྨ་བསོད་ནམས་ལེའོ་ར། ཀརྨ་བསོད་ནམས་དེ་དེ། དེ་དེ་ང་སེ། ཕོན་ཕོན། ཕོན་སེ་ཨོ། དེ་ལ་དེ། ང་མ་ང་། འདི་ཤོག་ལེ། ཞྭ་མོ་འདི་ཞྭ་ཞིག་ད་གལ་ཡོད་མ་རེད། ཞྭ་མོ་བསྐོན་ན་ཙེ། ཨོ་ཁེ་འདི་ཡ་གན། ལོ་ག་ཚད་རེད། 19། གདོང་པ་ཚོའི་ཁ་ཐུག་བསྟན། འདི་འདི་འདི་གྱོན་ཡ་རེད་འདི། ནང་ལོགས་ཅག་འཇིག་ལྟ་འཇིག་ལྟ་ཡོད་རེད་ལ། འོང་འདི་ཡ་གྱོན་ཡ་རེད་འདི་འདི་ར། ཨོ་ཁེ་དེ། བར་ཐ་ཌེ། བར་ཐ་ཌེ་གིཕ་ཊི་རེད་ལ། གདོང་པ་ཡ་སྟོན་ད་ག་ཡིན། བར་ཐ་ཌེ་བོ་ཡ་གདོང་པ་སྟོན་ཤ་བྱེད་དེ། ཁ་ཐུག་ཡ་ལྟ་ད་ཡིན། དེ་ད་བར་ཐ་ཌེ་ཀེག་དེ་བེར་ད་སྐར་མ་གཅིག་གོ་ལོ་ཚེ་རིང་། ཨོ་ཁེ་ད་ང་ཚོ་དེ། ཨོ། ཁོ་རང་ཅི་དེ་རིང་བར་ཐ་ཌེ་རེད་ར། ནི་ང་ཚོ་དེ་ཡང་ལག་པ་རེད་ར། ཨོ་ལག་པ་ཚིག་སེ། ག་ལེ་ག་ལེ་ད། ཨ་ནི་ད་ང་ཚོ་ཚེ་རིང་དེ་ལ་དེ། ད་ང་ཚོ་བར་ཐ་ཌེ་འགོ་བཙུགས་ཡ་ར། ཨ་ནི་འདི་གཞས་བཏང་དགོས་ར། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 དེ་རིང་གི་བཀྲ་ཤིས་ཀྱི་ཉིན་མོ་འདི། བསྟན་འཛིན་རྡོ་རྗེ་ལགས་ནི། ལོ་19་འཁོར་བའི་བཀའ་དྲིན་ཉིན་མོ་ལ། འཛོམས་པའི་རྟེན་ལ་དགའ་བའི་སྤྲོ་ཚོགས། དེ་རིང་བཀྲ་ཤིས་ཀྱི་ཉིན་མོ་ལས། བསྟན་འཛིན་རྡོ་རྗེ་ལགས་ནི་གི་རེད། ལོ་19་འཁོར་བའི་བཀའ་དྲིན། ཨ་ཡི་གེ་མང་པོ་འདོན་ད། Happy birthday to you. Happy birthday to you, བསྟན་འཛིན་རྡོ་རྗེ། Happy birthday to you. ཡ་ཕུ་རྒྱབ། ཨོ་ཀེ་ད་འདི་དང་པོ་ཡ་དཀོན་མཆོག་ལ་ཅིག་ཕུལ། འདི་མ་ལེན་ཤོག་དཀོན་མཆོག་ལ་ཅིག་ཕུལ། དང་པོ་དཀོན་མཆོག་ལ་ཕུལ་ཡ་ད་ག་ལོ། འདི་ནེག་སི་ཨ་མ་ལ་ང་ཚོ་རྨོ་མོ་ཡ། དང་པོ་དཀོན་མཆོག་ལ་ཕུལ། ལྷ་ལ་མཆོད་པ་ཡ་ཕུལ་དགོས་རེད་ད། རྨོ་མོ་གོ་ཞིག་ད་དེ་དཀོན་མཆོག་ལ་ཡ་ཕུལ་བཞག་རོགས་བྱེད་ཚེ་རིང་ལགས། འདི་རྨོ་མོ་ལ་ང་ཚོ་ཨ་མ་ང་ཅིག་ཨ་མ་ལ་དེ་ཨ་ནི་ཁོ་རང་ཚོ་ཅིག་རྨོ་མོ་ཡ། ཨ་ནི་རྨོ་མོ་ལ་བརྩེ་བ་ཆེན་པོ་ཡོད་རེད་ཁོ་རང་ཡ། ཨ་ནི་ག་འདྲ་འདུག་དེ་རིང་འཁྲུངས་སྐར་ལ་ཁོ་རང་ཅིག་སྐྱེས་སྐར་བར་ཐ་ཌེ་ལ། དེ་རྨོ་མོ་ལ། ཨོ་ཁེ། དེ་ཤོ། ཁ་ཆེ་རེད། དཀོན་མཆོག་ལ་མཆོད་མེ་ཞིག་ཡ་ཕུལ། མཆོད་མེ་ཞིག་ཕུལ་རེད། ཁྱེད་ཡག་པོ། ཅི་ར་ལོ། ད་བར་ཐ་ཌེ་བོ་ཡི་ཁོ་རང་བྱ་བ་ལམ་འགྲོ་ཡོང་ཆེད་དུ་ཤོག་ཨ་ནི་ཁོ་རང་གི་བྱ་བ་ལམ་འགྲོ་ཡོང་ཆེད་དུ་མཆོད་མེ་ཅིག་བཞེས་ག་ཕེབས་རེད་ཤག་འདི་གྱོན་ན་གྱོན་མ་གྱོན་དེ་ཨང་། ཡ། མཆོད་མེ་ཅིག་སྤར། ཨོ་ཁེ་དེ་ད་དཔེ་གི་སྤར་ར་ད། མཆོད་མེ་ཡ་ལའི་ཊར་གི་ཁ་ཐུག་སྤར་ཡ་མ་ར། ལའི་ཊར་གེ་སི་ར། དཔེ་གི་སྤར་ན་ཡག་པོ་རེད། ཡ། བསྟན་རྡོ་རྗེ་ལགས། མཆོད་མེ་ཅིག་བཞེས་ག་ཟེར་ར། ཨ་ནི་ཁྱོད་རང་སྨོན་ལམ་རྒྱབ། ཁྱོད་རང་ལོ་གསར་པ་དེ་ལ། བྱ་བ་ལམ་འགྲོ་དང་ནི་སློབ་སྦྱོང་ཡག་པོ་ཡོང་ཡིན། བཀྲ་ཤིས་སྨོན་འདུན་མང་པོ་མང་པོ་ཡོད་ལོ། གོ་སེ། ཨོ་ཁེ་ད་འགྲིག་ད་འགྲིག་དེ་བྱས། ཨོ་ཁེ་སྨོན་ལམ་ཅིག་རྒྱབ། ཨོ་ཡ། ཨ་ཁོ་རང་བར་ཐ་ཌེ་ལ་མཆོད་མེ་ཅིག་བཞེས་ག་བྱས་སོང་ནི་ཁོ་རང་ལོ་གསར་པ་ལ་སློབ་སྦྱོང་ཡག་པོ་ཡོང་ཡ་ད་ནི་སློབ་གྲྭ་ནང་ལ་བར་ཆད་མ་ཡོང་ཆེད་དུ། རབ་ཡོང་ཁམས། ཁྱོད་གཏོར་ཤ་འདིར་ཚིར་ན་རབ་ཡོང་། ད་ཁོ་རང་སྨོན་ལམ་ད་འགྲོ། བར་ཐ་ཌེ་བོ་ཡ་འགྲོ། ད་ཁྱོད་ལ་གིཕ་ཊི་ཡོད་ད་དེ་རིང་། སར་པ་རའི་ཛི་གིཕ་ཊི་མང་པོ་ཡོད་ད། འདི་མ་པི་ཡ་མ་རེད་ད། ཨོ་ཁེ་དེ་ལ་ཞུ། ཁབ་འདི་ཀེག་གཏུབ་ཨ་མ་ལ་སྤྲད་དང་པོ་ཉོ་ན། ཀེག་གཏུབ་ར། ཨོའེ་བར་ཐ་ཌེ་བོ་ཡ། ཨོའེ་གང་གེས་དེ། ཡ་ཀེག་གཏུབ་ནས་ད་ཨ་མ་ལ་ཁ་ནང་བླུག་དང་པོ་ཉིད་ལ་ཨ་མ་ར། ཨ་མ་རྩ་ཆེ་ཤོས་རེད་ད། ཁྱོད་རང་ནང་མི་ནས་ཁྱོད་རང་ཨ་མ་རྩ་ཆེ་ཤོས། དེ། ད་ཨ་མ་གི་ཕར་གཏུབ་ནས་སྤྲད། ཨ་མ་གི་ཕར་གཏུབ་ནས་སྤྲད། ད་ངག་དབང་དགའ་ཚལ་ལ་སྤྲད། ངག་དབང་དགའ་ཚལ་ལ་སྤྲད། ངག་དབང་དགའ་ཚལ་ལ། དེ་ཀརྨ་བསོད་ནམས་ལ་སྤྲད། ཨོ་ཁེ། ད་ང་ལ་སྤྲད་འོང་མ་རེད། ཨ་ཞང་ལ་སྤྲད་འོང་མ་རེད། ཞིམ་པོ་འདུག་ཞིམ་པོ་འདུག་ག་ཅི་སོ། ཡག་པོ་དེ་རིང་། དེ་རིང་བར་ཐ་ཌེ་ཡག་པོ་བཏང་སོང་། ཁ་བཏགས་ཡོད་རེད་དེ། ད་ཁོ་ལ་ཁ་བཏགས་ཡོད་ཀྱི་ལས་རིམ་འདི་ལས་ར། ངས་སོ་ཁྱོད་ཚོ་ཁ་བཏགས་ཡོད། གིཕ་ཊི་ད་ངས་སྤྲད། དང་པོ་ཉིད་ལ་ཁྱོད་ཚོ་སྤྲད་ར། ང་གཅིག་ར་ཁྱོད་ང་། ཨོ་ཁེ་ད་དེ་དེ་ཤོག་དེ་ལ་ཤོག་ཁྱོད་ཚོ། ཁྱོད་རང་དེ་དེ་ཡར་ད་དེ་ད་ཁོང་ཚོ་གི་གིཕ་ཊི་དེ་ཡར་ད་ཁྱོད་རང་ལ། ཨ་ནི་གིཕ་ཊི་འདི་ཨན་བོག་སིང་བྱས་ཡར་ད། ཤོག་ང་ཚོ་ཁྱོད་གཉིས། གིཕ་ཊི་རེད། འདི་རྗེས་ལ་ཨན་བོག་སིང་བྱས་ཡར་དེ་རྗེས་ལ། དེ་ད་ཤོག་དེ་ཁོ་རང་ཚོ་སྤུན་ཀྱག་གི་ད་གིཕ་ཊི་ཆུང་ཆུང་བྱས་ཨ་མ་དང་ཁོང་ཚོ་གི་རུག་རུག་བྱས་ཉོ་རྒྱུ་རེད། དེ། ད་ཁྱོད་གཉིས་དེ་ལ་དེ། ཤོག་ཨ་མ་ལགས། ཨ་མ་མོ་རང་གིས་ཁོ་རང་བུ་ལ་གིཕ་ཊི་ཆུང་ཆུང་ཅིག་ཉོས་ཤག་ཨ་མ་ལགས་ཐུགས་རྗེ་གནང་ལབ་ཡ་མ་རེད། དེ་ད་ཁོ་རང་ཨ་ཞང་གིས་གིཕ་ཊི་ཆུང་ཆུང་ཉོས་ཤག་དེ་ལ་ཞུ། ཡ། ངའི་གིཕ་ཊི་ཆུང་ཆུང་ཅིག་ཡིན་ལ། ཨ་ནི་གིཕ་ཊི་ཆུང་ཆུང་ཅིག་རེད། སེམས་པའི་ཆུང་ཆུང་ཡིན་ད་ལ། ཁྱོད་བྱ་བ་ལམ་འགྲོ་ཟེར་ནས་ངའི་སེམས་ནི་སློབ་སྦྱོང་ཡག་པོ་བྱེད་ར། ཡ་ཚེ་རིང་། འདི་ཤོད་དང་ང་བི་ཌིའོ་བཟོ་དང་ང་། ད་ང་གིཕ་སྤྲད་དགོས་ར་ཡ། ཨོ་ཁེ། ང་རང་གིཕ། ཨོ་ཁེ། ད་དེ་གིཕ་ཆུང་ཆུང་ཅིག་ཡོད་རེད་ཁྱེད་རང་ལ། ཨ་ནི་ཁྱེད་རང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ཨ་ནི་སློབ་གྲྭ་ནང་སློབ་སྦྱོང་ཡག་པོ་བྱས་ལོ། ཨ་ནི་ཁྱོད་ལ་སར་པ་རའི་ཛི་ཆེ་ཤོས་ད་སྟོན་འོང་དེ་སུ་གོ། སར་པ་རའི་ཛི། ད་རང་ང་ཚོ་ཧ་གོ་བ་ད་དེ་ངོ་ནས་སོང་ཞིག་འདི་ས་གོ་མེད་ར་མ་ང་ལ་འདི་ཧ་གོ་མ་ར། སར་པ་རའི་ཛི་ཆེ་ཤོས་ག་རེ་ཡིན་པ་འདྲ་འདུག་ག་རེ་ཡིན་པ་འདྲ་འདུག་ཨ་ནི་ཁོ་རང་ལ་སར་པ་རའི་ཛི་ཆེ་ཤོས་ཨ་ནི་ཁ་སང་ཁོ་རང་གི་འདི་སོ་ས་ག་རེ། ཟླ་བ་སྒྲོལ་མ་མཉམ་དུ་བི་ཌིའོ་ཌ་ར་མ་ཞིག་འཁྲབ་ད། ཨ་ནི་མི་གཅིག་ཡའི་སྣང་བ་འགྲོ་ཤག་ཁྱོད་རང་ལ་ཡ། ཨ་ནི་ཁོ་རང་གི་ད་ནངས་ཞོགས་པ་ང་ལ་འབྲེལ་བ་བྱས་སོང་ར། ཁོ་རང་ཨེག་ཊིང་ཡའི་སྣང་བ་འགྲོ་སོང་ལབ་སོང་ར། ཨ་ནི་ཁོ་རང་ལ་རྔན་པ་ཟ་ཡ་ཅིག་ང་ལ་གུ་གུལ་པེ་བཏང་ཟེར་ཡ། འདི་ངས་པེ་ས་མ་བསྟན། ཨ་ནི་ཁྱོད་ལ་སྤྲད་བཞག་ར་བྱེད་ལབ་སོང་ར། ཨ་ནི་ཁ་ལོ་རེད། སྒོར་མོ་5000་ཅིག་སྤྲད་སོང་ར་ཁྱོད་རང་ལ། བར་ཐ་ཌེ་སར་པ་རའི་ཛི་སྒོར་མོ་5000་ཡོད་རེད་ལབ་ཡ་ཁོ་ལ། འདི་ཡ་སྒོར་མོ་2000་འདི་ཁོ་རང་རྔན་པ་ཟ་ཡ་སྤྲད་ར། 3000་དེ་ཨ་མ་ལག་པར་བཞག་བཞག་པ་ཡ། ག་ཅི་ལབ་ན་ཡང་རྗེས་མ་པེ་ས་མང་པོ་སྤྲད་ཡོད་མ་ད་སྤུ་གུ་ལག་པར་ར། ག་སྤྲད་ཡོད་རེད་ཡང་། ཟེར། ཨ་ནི་འདི་ཁོ་རང་ལ་རྗེས་ལ་ཧམ་གོ་འགྲོ་ཉོ་རོགས་ཉོ་ལབ་ཟེར་ར་ཁོ་རང་། ཐུགས་རྗེ་གནང་། སབ་སི་ཀ་རའི་བར་དེ་ལ། སབ་སི་ཀ་རའི་བར་དེ་ལ་གཅིག་ལབ་མེད་འདི་འགྲམ་བརྗོད་ད་ཟེར་ན། ཁོ་རང་ཐག་པས་འགྲོ་སོང་ལ་ཟེར་ཨེག་ཊིང་ཡ། སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་ཁོ་ཡའི་དགའ་ཞིག་ད། དེ་རིང་ཁོ་ཡའི་དགའ་ཞིག་དངོས་གནས་ཁོ་རང་དགའ་ཞིག་ད་ཁྱོད་དེ་རྔན་པ་བསྔོ་ཡ་རེད། ང་ཚོ་ག་རེ་དགོས་འདུག་ཟེར་ན་ལ། དེ་ཁོ་རང་གི་དགའ་ཤག་དེ་ཤོག་ཚེ་རིང་། ནི་ཁོ་རང་གི་ཨ་མ་ཉར་རོགས། ད་ལྟ་དེ་པེ་ས་དེ་ཨ་མ་ཉར། ཁོ་རང་ཨ་མ་གི་ཡ། ཁོ་རང་ལ་ག་རེ་ཉོ་གི་མེད་ཁོ་རང་ཨ་མ་སྤྲད་རོགས་ར། ངའི་ལག་པ་ཚུར་སྤྲད་ཟེར་ར། རེད་རེད་རེད། སྒོར་མོ་2000་དེ་ཁོ་རང་ད་ལྟ་རྔན་པ། སྒོར་མོ་2000་དེ་ངའི་ལག་པ་ཚུར་སྤྲད་ཟེར། ཁོ་རང་སྤྲད་ཞུ་ད་ལྟ། མ་རེད་ད་ལྟ་ཨ་མ་ཉར། ཨ་མ་ཉར་ལ་ཟེར་ཨ་ལས་དེ་འོ་དེ་འོ། ཁོང་འདྲའི་པེ་ས་གཏོར་གི་མ་རེད། ཨ་མ་ལ་ག་དུས་དགོས་ན་སློང་ལོ། ཨ་ནི་ཁོ་རང་ཚོ་ལ་རྔན་པ་ཏིས་ཏིས་སྤྲད་ཤག་ན་འགྲིག་གོ། ཁྱོད་རང་པེ་ས་ཏིས་ཁོ་ལ་སྤྲད་ན་འགྲིག་གོ། པི་ཀ་ཨ་ལེ། ཁ་ལ་སི་ལ་ཀེ། ཁོ་ལ་སྒོར་མོ་2000་སྤྲད་སོང་ལ། ཁོ་གཉིས་500་500་སྤྲད་ཡ་ཡིན། དེ་ཡག་པོ་རེད་སོང་ལེ། 500་500་ཁོ་གཉིས་ལ་རག་ཟེར་ཨ། ད་འགྲིག་གོ་རེད། ཨོ་ཁེ། ད་ང་ཚོ་ཅིག་གིཕ་སྤྲད་རྒྱུ་ཨན་བོག་སིང་བྱས་ད་དང་པོ་ངེད་ལ། ཁྱོད་རང་ག་ཡ་གི་ཅ་ལག་འདི་འདི་ཟ་ཡི་ཟ་ཡི་བྱས་ཁྱོད་ཚོ་འདི་ཇུས་བཏུང་སྐར་མ་བསོད་ནམས་དང་ཁོ་གཉིས་ལ་སྤྲད། སྤྲད་ལོ། ནེག་སི་ཁྱོད་ཚོ་གཉིས་བར་ཐ་ཌེ་ལ་ཡང་སླེབས་ཀྱི་རེད་ད་ལོ། འདི་ངས་ཅིག་གིཕ་ཡོད་ད། འདི་གར་དོ་ཡ་ཀོང་ད། ཁྱོད་བར་ཐ་ཌེ་སླེབས་འོ་ལོ་ང་ལོ། དེ་འདྲ་ནི་རྔན་པ་སྤྲད་ཀྱི་རེད། དེ་འདྲ་ནི་ཁྱི་གཉིས་ལ་རེད་ཁོ་གི་ང་དེ་ཡག་པོ་ད། དེ་ཨ་ཞང་འདུག་ང་གི་རྔན་པ་རེད་ད་ཨ་ཞང་། འདི་ཁྱོད་རང་རྒྱལ་སྲིད་རེད། རྗེས་མ་ཁྱོད་དབྱར་ཁ་ཡ་བཱ་སི་ཀེ་ཊི་རྩེ་ར། འོ་འདི་གྱོན་ཨ་ནི་རྩེ་ལོ། ཨ་ནི་གཙང་མ་གཙང་མ་བཀྲུས་ནས་བཞག་ར། གཡུག་མ་ཤོག་ལོ། དྲེག་པ་ཆགས་ད་གཡུག་བཞག་ཡ་མ་རེད་ད། གཙང་མ་བཀྲུས་སྟབས་ཚེ་རྒྱབ་ཡག་པོ་བྱས་ནས་ཉར་ལོ། ཨོ་ཁེ། ད་འདི་སའིཌ་ལ་བཞག་ཨོ་ཁེ། དེ་གིཕ་འདི་དགའ་སེ། གདོང་པ་ཡར་ལྟ་དེ། པབ་ལིག་ལ་ལྟ་འོར་ད་གདོང་པ་ཡ། དེ་རིང་ཁྱོད་རང་བར་ཐ་ཌེ་ལ་འོ་འདི། ཨ་ནི་འདི་སུའི་ཅིག་གིཕ་རེད། འདི་ཨ་མ། ཨ་མ་ལགས་ཀྱི། དེ་མོ་རང་ཨ་མ་གི་ཉོ་རྒྱུ་རེད་ད། འདི་ཡ་མོ་རང་ཨ་མ། ཨ་ལུ་བག་ལེབ་བཙོང་ནས་པེ་ཤ་ཀ་མའི་བྱེད་རྒྱུ་དེ་ཡ། ཨ་ལུ་བག་ལེབ་བཙོང་ས། འོ་དེ་གི་དེ་པེ་ཤ། དེ་ད་ཁོ་རང་དགའ་ཐག་ཆེ་ཞིག་ད་དེ། ཨོ་ཨ་མ་གི་ཡང་རྔན་པ་སྙིང་རྗེ་ཉོ་ད་དེ་སྟོན་ད། མ་སྟོན་རེད་ཚང་མ། ག་འདྲ་ཉོ་ཤོག་ཀྱེ། འབྱོར་ལྡན་འབྱོར་ལྡན། སྟོན་ད། ཨོ་ཀ་ལར་སྙིང་རྗེ། གི་རིན་ཀ་ལར། ག་ཚོད་རེད་སྒོར་མོ། སྒོར་མོ་ག་ཚོད་རེད། སྒོར་མོ་2500་རེད། སྒོར་མོ་2500་རེད། འདི་ཕར་སི་ཊི་ཀོ་པི་རེད་ཡ། ཨོ་རི་ཇི་ནལ་དང་མ་ད་འགྲིག་འོར་ད། ཨོ་རི་ཇི་ནལ་མེད་ན་ཁ་ར་དཔེ་ཡག་པོ་ད། ཨོ་ཁེ། དེ་ཁོ་རང་ལ་དེ་ཁོ་རང་ཞིག་རག་སོང་ལེ། ཚོང་ཁང་ནང་ཉོ་རེད་ཞིམ་པ། བོད་པ་ཚོང་ཁང་ནང་ཉོ་རེད། རྗེས་ལ་ངས་ཁྱེད་རང་ལ་གཅིག་ཉོ་སྤྲད་གོ། རྗེས་ལ་འདི་ཁོ་ལ་ཕར་སྤྲད། དེ་ད་ཁོ་ལ་སར་པ་རའི་སི། སར་པ་རའི་སི་ཨ་མ་གི་གིཕ་རག་སོང་ར། ད་དེ་ང་ཚོ་ཉར། ཨོ་ཁེ། གིཕ་གཉིས་པ་དེ་རག་སོང་། ད་ཁོ་རང་དེ་རིང་སྐྱིད་པོ་བཏང་སོང་། ད་དེ་ཨ་ཞང་ཚེ་རིང་གི་རེད་ད་ལོ། ཨ་ཞང་ཚེ་རིང་གི་གིཕ་ག་རེ་སྤྲད་ཤག་ལྟ་བ་ར་ཁྱེད་ལ་ཡ། བོག་སི་གཉིས་འགྲོ་གཏོང་ཤིག་གོ་ཡ། བོག་སི་གཉིས་འགྲོ་དུས་ག་རེ། སར་པ་རའི་སི་ཆེན་པོ་ཡོད་ས་རེད་ད། ང་ཚོ་སུམ་ཆ་ག་རེ་ག་རེ་སྤྲད་མིན་ང་ཚོ་ཧ་གོ་མེད་ཨ། ང་རང་ལོ་ཉོ་ཡིན་པ་དང་ཅི། ཁོ་ཡ་ཁོ་རང་གི་ཉོ་ནས་བཞག་ཞིག་དང་པོ་ནས། ཨ་ནི་ཨ་མ་མོ་རང་གི་དང་ཅི་ཧམ་གོ་དེ་ར་ང་ཧང་སང་སོང་། དེ་ད་ཁོ་རང་དགའ་ཤོས་རྩེད་མོ་གི་བྷ་སི་ཀེ་ཊི་ར་ཞིག་ཡ། ཡང་ན། གཅིག་ཁོ་ལ་སྤྲད་ཡ་རེད་ཡ། སྐར་མ་སོ་ན། ལས་ཡག་པོ་ཆགས་ས། ད་ཁོང་ཚོ་གཉིས་རྔན་པ་ག་རེ་ཉོས་ཤིག་ད། ཁོང་ཚོ་གཉིས་རྔན་པ། ཁོ་གཉིས་ཀྱི་རྔན་པ་སྤྲད་ཡོད་རེད། ཁོ་གཉིས་རྔན་པ། པེ་ཤ་ཟ་རྒྱུ་རེད། རྫ་མ་ནང་ནས་པེ་ཤ་ཟ། ཨ་ལས་རྫ་མ་ནང་པེ་ཤ་ཟ་ཡོད་རེད་ཁོ་གཉིས་ཀྱིས། ཨ་ཡིན་གི། དེ་ང་ཚོ་དགའ་ད་ཆེ་ད། ང་ཚོ་མགོ་ག་ལ་ག་རེ་གྱོན་ཤིག་ཨ། དེ་ག་རེ་ཉོས་ཤིག་ཁོ་ལ། ཊི་ཤར། ཨ་ཡིན་གི་ཊི་ཤར་ཡག་པོ་ཉོས་ཤིག་ཨ། ཁོ་ཚོ་ཡང་སྤུན་ཀྱག་བརྩེ་བ་སྙོམས་པ་རེད་ལ་ཡིན། ད་དེ་ད་ངོ་ཡ་མ་ད་ཁྱོད་ཚོ་ཡང་། ང་ཚོ་ཁྱེད་ཁྱེད་རེད་ཟེར་ཆེ། མོ་ངོ་ཡ་ལ་ས། མོ་ཡང་དེ་ཡོད་རེད་ག་རེ་སི་ཊོང་ཡོད་རེད་ད་ར། ད་དེ་ས། སར་པ་རའི་སི། བ་དེ་ལས་རྔན་པ་ཁོ་གཉིས་ཀྱི་འདུག་དེ་ག་རེ་གི་ཁོ་གི་ཁོ་གཉིས་ལ་སྒོར་མོ་500་500་རྔན་པ་ཟ་ཡ་སྤྲད་ས། དེ་མི་དེ་ལ་ཕྱི་ཉིན་གྱི་ཐུགས་རྗེ་ཆེ་ལབ་དགོས་རེད། ཐུགས་རྗེ་ཆེ་ལགས། སྒོར་མོ་1500་500་རག་ཡ་རེད། ཨ་ནི་དེ་རིང་ཁོ་རང་ཉིན་མོ་དེ་ཡ་དཔེ་ཡག་པོ་ཆགས་ཤག་ཁོ་རང་ཉིན་མོ་དེ། ཕ་ལ་ལྒང་བུ་དེ་ཚོ་བཏགས་ཡོད་རེད་ད། ལྒང་བུ་དེ་ཚོ་བཏགས་ཡོད་རེད་ད། ཡིན་ན་ཡང་། ཉི་མ་ཤར་གི་ད་འོད་ཀྱི་འདི་བཞིན་མཐོང་གི་མི་འདུག་འདི་བཞིན་ནས་བཞག་བཞག་པ། དེ་སྦྱིན་བདག་དེ་གི་སྒོར་མོ་2000་དེ་ཁོ་གཉིས་ལ་རྔན་པ་ཟ་ཡ་500་500་ཕར་སྤྲད་སོང་། ཅོ་ཅོ་ལ་ཐུགས་རྗེ་ཆེ། ཅོ་ཅོ་ལ་ཐུགས་རྗེ་གནང་ལགས། ཨ་ནི། པད་མ་ད་དེ་ལ་བསྡད། ང་ཚོ་ཁ་ལག་ཟའོ། དང་པོ་ཀེག་དེ་ག་བྱས། ཀེག་དེ་ཕར་བཞག་བཞག་འོ་ར། ང་ཚོ་ཟ་ཚར་ཡིན་པ། ཨོ་ཁེ། འདི་ཚོ་ཟ། ང་ཚོ། ཨོ་འདི་རྒྱབ་ལ་བཞག་ཞིག་ད་ལྟ། བཟོ་བཞག་ཡོད་ཡ། ད་ང་ཚོ་ད་བར་ཌེ་ཡ། ད་ང་ཚོ་ཉིན་གུང་ཁ་ལག་ལྷོད་ལྷོད་ཟ་ཡ་རེད་ཡ། ང་ཚོ་ཉིན་གུང་ཁ་ལག་ལྷོད་ལྷོད་བྱས་ནས་ཟ་ཡ་རེད་ད། ཁ་ལག་ཁྱེར་ཤོག་ང་ཚོ་ཅི། ཚེ་རིང་ལགས་ནི་ཁོ་རང་། དེ་རེད་ག་རེད། མ་བྱེད་ཡོད་ན་མེད་ན། ཨ་ཡིན། ཨ་འདི། ཅི་ཀན་པོ་ཀོ་ར། ཨ་འདི་ག་རེ་ལབ་ན། ཆིང་ཅུ་རོ་ལི་ད། ཤིམ་ལ་མིར་ད་ཤ་ངོ་རྒྱོ། ཨ་ནི་ག་རེ་བཟོས་ཤིག་ཁོང་གིས། ཨོ་ཁེ་འདི་ཚོ་གང་འདི་ཤོག་ཨོ་ཁེ་དེ། པེ་སེ་ངོ་མ། ཨ་ནི་ཨ་ལུ་སིབ་སིབ། དེ་ད་ང་ཚོ་དེ་རིང་ཁོ་རང་བར་ཌེ་ལ། འདི་ལན་ཆི་ར་ལན་ཆི་ར་དེ་ལན་ཆི་ཞིམ་པོ་ཅིག་ཟ་ཡ་རེད། ད་དུས་ཚོད་ལོ་གཅིག་གཉིས་ལ་འདི་འདྲ་ཐུག་ཡ་ར་ཡོད་ད་ང་ཚོ། ད་དེ་རིང་ཁོ་རང་གི་བར་ཌེ་ཡག་པོ་བཏང་ཡ་ར་ང་ཚོ་ཡ་ཨ་ནི་ཁོ་རང་ལ། གིཕ་ཊི་ག་ཅིག་སྤྲད་འོ་ར་ཨོ་ཁེ། ཁྱོད་རང་མ་འོངས་པ་ལ་སློབ་སྦྱོང་ཡག་པོ་བྱས་དང་ཨ་ནི། ཨ་མ་ལ་ཕན་ཐོགས་ཡ་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་གི་གིཕ་ཊི་སྤྲད་འོ་ར་ཁྱོད་རང་། རྗེས་ལ་སློབ་སྦྱོང་ཡག་པོ་བྱེད་ལོ། སློབ་སྦྱོང་ཡག་པོ་བྱས་ན་ཨ་མ་ལ་རྗེས་ལ་ཕན་ཐོགས་ཡ་ཆགས་ཀྱི་ར་ཁྱོད། ཨ་ཁོང་ཚོ་གཉིས་ལ་དཔེ་རྗེས་མ་རོགས་པ་བྱེད་ཐུབ་ར་ཁྱོད། འོ་འདི་བྱས་ན་ད་ང་ཚོས་ཁྱོད་ལ་གིཕ་ཊི་སྤྲད་དགའ་བཅུག་འོ་ར་ཡ། ཨ་ནི་སློབ་སྦྱོང་ཡག་པོ་བྱེད་རོགས་གྱིས། འོ་འདི་ཡི་ཨ་ཞང་གི་བསླབ་བྱ་ཡ། མོ་རང་རྗེས་མ་དཀའ་ངལ་འགྲོ་ཁྲིད་ར་སློབ་སྦྱོང་ག་ལ་ཁྱོད་རང་གིས་བསླབ་བྱ་རོགས་གྱིས་ཁོང་ཚོ་གཉིས་ཆ་ལ་ཡ། འོ་འདི་རེད། ཨ་ནི་ཁྱོད་རང་སློབ་སྦྱོང་དཔེ་ཡག་པོ་བྱས་ན་རྗེས་ལ་ཨ་མ་ལ་ཕན་ཐོགས་ར། ཨ་མ་མ་འོངས་པ་ལ་ནི་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡ་རེད། ཨ་ལུ་པུ་རི་བཙོང་མ་རེད། ཞེ་ན་ཚོ་དཀའ་ལས་རྒྱག་དགོས་མ་རེད་ཡ། ལོ་གོ་སེ། འོ་འདི་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ལབ་ཡ་ཡིན། འོ་འདི་བསླབ་བྱ་ཡིན། ད་ལྟ་སྐྱིད་པོ་བཏང་ཁྱོད་རང་བར་ཌེ་ལ། ཁ་ལག་ཞིམ་པོ་ཞིམ་པོ་ཟ་བསྡད་ཡ་རེད་ད་ང་ཚོ་ཡ་དེ་རིང་། ཁ་ཅིག་ལྟ་དེ་འདུག་ཨ། ཁྱོད་གཅིག་ལབ་ཡ། བར་ཌེ་ལ་ཁོ་ལ་ག་ལབ་ཡ། བསླབ་བྱ་ག་རེ་རྒྱག་ཡ། བསླབ་བྱ་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ལབ་ཡ་ནི། ཨང་ཀི་ཡག་པོ་ལེན་ཞིག་སློབ་སྦྱོང་ཡག་པོ་བྱས་ནི། ག་རེ་མི་གཞན་པ་ནང་འཁྲུག་པ་མ་རྒྱག་ར། འོ་འདི་རེད། འཆམ་པོ་དེ་གྲོགས་པོ་དེ་ཚོ་མཉམ་དུ་ར། གྲོགས་པོ་སྡུག་པ་ཆ་ལ་མ་འགྲོ་རོགས་བྱེད། གྲོགས་པོ་ཡག་དེ་ཚོ་ཆ་སློབ་སྦྱོང་ཡག་པོ་བྱས་འགྲོ་རོགས་བྱེད། ཁོ་རང་འགྲོ་ཡིན་ན་ད་ལྟ་འདི། སྡུག་པ་ཅང་བྱེད་ཀྱི་མ་རེད་ར། དཔེ་ཆ་ན་ཁ་ཤས་བྱེད་ད་ཐ་མག་ནག་པོ་འཐུང་ཡ་འགྲོ་ད་ཅིག་སྡུག་པ་ཆ་འགྲོ་ག་བྱེད་ན་ཡང་ཁོ་སྡུག་པ་ཆ་སྲིད་ཡ་ར། རེད་རེད་རེད་རེད། འོ་འདི། གྲོགས་པོ་ཡག་ཆ་འགྲོ་ན་ཨ་ནི་ཁོ་རང་ཡག་པོ་ཆགས་ཡིན་པ་ར། རེད་རེད་རེད་རེད། འོ་དེ་གི་གྲོགས་པོ་ཡག་ཆ་འགྲོ་རོགས་བྱེད་ལོ། འོ་འདི་བྱེད་རོགས་བྱེད་ཡ། གྲོགས་པོ་སྡུག་པ་མཉམ་དུ་ནམ་ཡང་མ་འགྲོ་ལོ། ཨ་ཁུ་སེ། ཁ་ཤས་ཡོད་ད་ངས་མཐོང་གོ་ད་ག་ཚོད་ཡོད་མེད་ཨ་ནི་འོ་དེ་ཚོ་ཆ་ལ་མ་འགྲོ་རོགས་བྱེད། ཨ་ཁྱོད་རང་ཨ་མ་ལ་བསམ་བློ་བཏང་དགོས་རེད་ད་ལོ། འོ་ཡ། ཁོ་རང་གཉིས་ནི་ཁོ་རང་ད་ལྟ་ཆུང་ཆུང་རེད། རྗེས་ལ་ག་ལེ་ག་ལེ་ཡར་འཚར་གྱི་ར་ནི་ཡག་པོ་ཆགས་འགྲོ་གི་རེད་ཨ། ནི་སློབ་སྦྱོང་ནི་ཡག་དེ་ཚོ་བྱེད་དུས་ད་ལྟ་ཁོང་ཚོ་གཉིས་ཆ་ཡ། ཉམ་ཆུང་ཡོད་རེད། ཨ་མ་ཁ་ཉན་པོ་ཡོད་རེད་ཁོ་གཉིས་ཆ་ཡ། བུ་མོ་དཔེ་ཡག་པོ་ཡོད་རེད། ཨ་མ་རོགས་པ་བྱེད་ཀྱི་རེད། དམིགས་བསལ་གྱི་བུ་མོ་དེ་ཡག་པོ་ཡོད་རེད་ཡ། བུ་ལ་ཏིས་ཐེབས་ཐོ་ཡོད་རེད་ཡ། ཡིན་ནའི་ཡག་པོ་ཆགས་འགྲོ་རེད་ག་ལེ་ག་ལེ་ཡ། ཁོ་ཡག་པོ་རེད། ཁོ་དཔེ་ཡག་པོ་ཡོད་རེད་ཡ། ཨ་མ་ མ་ལ་འདི་བྱིན་མ་དེ་ཡང་པེ་ཤ་སློང་གི་མ་རེད་ད་དངོས་གནས་སློང་གི་མ་རེད། ཨ་ལས་པེ་ཤ་སློང་ཡིན་འགྲོ་དང་། ཁང་ཉོ་གཅིག་ལག་ད་ཁ་ཤས། སོ་སོ་ག་རེ་ཨ་མ་གི་འདོད་པ་དེ་ཉོས་བྱས་ཁོ་རང་གྱོན་འགྲོ་གི་རེད། འདི་ཡག་པོ་འདུག་འདི་ཡག་པོ་དང་ཡ། རེད་རེད། ད་ལོ་ད་འདི་ལོ་གསར་པ་ལྷམ་གོག་ཚིག་ར་བྱས་ལོ་གཅིག་ལྷམ་གོག་གཅིག་ད་འདི་རེད། རེད་རེད་རེད། ལོ་གཅིག་ལ། ལྷམ་གོག་གཅིག་ཡ་ང་ག་ཚོད་འདི་ཁ་ཕྱེ། ལྷམ་གོག་གཅིག་གི་ལོ་གཅིག་འདང་གི་ཨོ་ཁེ། ད་ང་ཚོ་ཉིན་གུང་ཁ་ལག་ལྷོད་ལྷོད་བྱས་ནས་ཟ། དེ་རིང་བར་ཌེ་དེ་ནི་ཁོ་རང་སེམས་པ་དགའ་སུ་ར་ནི་དགའ་ནས་ཡག་པོ་ར་ར། ནི་ཨ་མ་པས་དགའ་སུ་ར་མང་པོ་པས། ཨ་མ། མང་པོས་དགའ་སོ་ནི། ཁོ་ལ་ཁ་ཚོན་བུ་གཅིག་གི། ཁ་ཚོན་མ་རེད། དེ་རིང་ཞོགས་པ་བསྐུར་སོང་ཡ། ཁ་ཚོན་ད་ནི་ཞོགས་ཀའི་བུ་གཅིག་གི་ག་རེ་སྒོར་མོ་5000་ཅིག་བསྐུར་ད་འོ་དེ་གི། རྔན་པ་ཟ་ཡ་དེ་ག་བུ་ལ་རྔན་པ་ཟ་ཡ་གི་དང་དེ་ལ་དཔེ་མ་སྲིད་ཐུགས་ཆེ་གནང་ལ་ཡིན། ནི་ཁྱེད་རང་ཚེ་རིང་། ཨ་ནི་བུ་དེ་ཡ་ཁེ་ན་ཌ་ལ་བསྡད་འདུག་ར། ཨ་ནི་བུ་དེ་གིས་ཁོ་རང་རྗེས་ལ་ཁོ་རང་ལ་འབྲེལ་བ་བྱས་ནས་སྐད་ཆ་འདྲ་བོ་བཤད་སྙིང་འདོད་འདུག་ལབ་ཟེར་ར། ཨ་ནི་བི་ཌི་ཡོ་ཀོལ་འདྲ་བོ་ཞིག་བཏང་ཤོག་ལབ་ཟེར། དེ་རིང་དགོང་དག་ཅིག་བྱས་ན་བཏང་དགོས་ར། ཨ་ནི་ཁོ་རང་གཉིས་སྐད་ཆ་བཤད་སྙིང་འདོད་འདུག་ལབ་ཟེར་ཡ། ཁོ་རང་སྣང་བ་འགྲོ་ཤོག་ཡ། ག་རེ་ཁོ་རང་འདྲ་བོ་མཐོང་གི་འདུག་ལབ་ཟེར་ར། བྱེད་སྟངས་དེ་ཚོ་ཡ། འོ་འདི་འདྲ་ལབ་ཟེར་ཡ། འདི་བྱས་ནས་ན་བསྐུར་ཤོག་ཡ་ཁོ་ལ། ཁོ་རང་ཡང་ཏིས་བསོད་བདེ་ཆེན་པོ་འདུག་ཡ། བར་ཌེ་སླེབས་པ་དང་ཨ་ནི་རྔན་པ་རག་ཡ་བྱ་ཁོ་རང་། འོ་འདི་ཏིས་ཡང་བསོད་བདེ་ཏིས་འདུག་ཁོ་རང་ལ་ཡ། ཨོ་ཁེ། ད་ང་ཚོ་ཞལ་ལག་མཆོད་དགོས་ར། མ་བྱན་ལགས་ཀྱིས་ཁ་ལག་ཡག་པོ་བཟོས་ཤག་ལེ། ཉང་རེད་ལེ། ཁོ་རང་རང་རེད་ལེ། ཟ་ཁང་ཁ་ལག་དང་གཅིག་པར་ད་དེ། ཟ་ཁང་ལ་འགྲོ་ན་པའི་འདི་ལས་ལྷག་རག་ཡ་ཅིག་མ་ད་ར་ཟེར། ཡ་ད། ཁྱེད་ཚོ་མཆོད་པ་ཅིག་ཕུལ་རོགས་གནང་། སྐྱིད་པོ་དེ། མོ་དགའ་ད་ཞིག་ཞིག་དེ། ཞི་མོ་བ་རི་ཏང་ག་འདི་ན་རང་ངོས་འདྲ། ཨ་ལེ། ཞི་མོ་ལོ་ལ། ཁ་ཅིག་ད་ངོ་ཡ་མ་རེད་ད། ད་ཡང་ངོ་དེ་ད། མ་རེད་སྙིང་རྗེ་མོ་རང་། ང་འདི་དྲན་གི་འོ་ར། མ་རེད་ཨ་འདི་བ་རི་ཏང་ར། ང་ཆོ་བ་དྲན་གི་ད། རེད་རེད་རེད་རེད། པཱ་ལགས་དྲན་གི་ར། དྲན་གི་ད། ལ་དེ། ད་ཁྱེད་ཡོད་མ་རེད། ང་ཚོ་ནང་མི་ཚང་མ་གཅིག་པ་ར་ཡ། རེད་མ་རེད་ར། མ་ངོ་ལོ་པད་མ། སྐྱིད་པོ་འདུག་ང་ཚོ་ཨམ་འཆམ་པོ་ཕྱིན་བསྡད་རེད་ད་ཨམ། ཁྱོད་རང་ང་ཚོ་ཡོད་ས་དེ་ག་དེ་ད་སེམས་ཁྲལ་ཁོ་ར་དགོས་མ་རེད་ཡ། སྡུག་བསྔལ་ཁོ་ར་མྱོང་ཡ་ཡོད་མ་རེད། པཱ་ལགས་ཡོད་དུས་བ་རི་ལམ་བཏང་ཡོད་ཡ། ཁོ་རང་པཱ་ལགས་ཡོད་དུས་ག་དེ་བར་ཌེ་དཔེ་དྲག་གི་བཏང་གི་ཡོད་རེད་ཁོང་ཚོ་ཡ། མ་ངོ་ལོ་ད་ཁ་ལག་ཡག་པོ་ཟ། མ་ངོ་ལོ་ཁུ་ཆེ་ཁུ་ཆེ། ཁ་ལག་ཟ་ཨ་རམ་ཆེན་ལོ། མ་ངོ། ད་མ་ངོ་ད་དེ་རིང་སྐྱོ་ཅན་བསྡད་པ་ད། ཨོ་ཁེ་ཨོ་ཁེ། ཁ་ལག་ཡག་པོ་ཟ། ནི་ཧ་ཁོ་ཚོ་སྤྲད་ད་ཚེ་རིང་། ཁོ་ཚོ་སྤྲད་ད་ཨ་ཅག་ནི་ད་ཁ་ལག་ཟ་ཡག་ད། ད་མ་ངོ་ཨ། नहीं रोने का आज, आज का दिन खुशी का दिन है ལབ་ཡ་ཅག་དེ་རིང་ཉི་མ་སྐྱིད་པོ་ཡོང་ཡ་གི་ཉི་མ་དེ་རེད་ནི། ཁོ་བསམ་བློ་བཏང་བསྡད་དུས་ཡ། ད་ཁ་ལག་མཆོད་པ་ཅིག་ཕུལ་རོགས་གནང་། ཁྱེད་རྣམ་པ་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་མཆོད་པ་དཔེ་ཡག་པོ་ཕུལ་རེད། དེ་རིང་ང་ཚོ་ཡིན་ད་ཤོད། ང་ཚོ་ཡིན་ད། སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ལག་མཉེས་པོ་གནང་གོ། ཨོ་ཁེ། ད་ག་ཡོད་མ་ད་འདི་སྐད་ཆ་མ་བཤད་ལ། ད་ང་ཚོ་སྐྱིད་པོ་བྱས་ནས་བསྡད་རེད་ད། ཨོ་ཁེ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་དེ་ཡོད་ར། ཉིན་གུང་ཁ་ལག་ལྷོད་ལྷོད་བྱས་ནས། ང་ཚོ་གི་ཕེ་མི་ལི་མེམ་བར་གཅིག་བསྡད་མོ་རང་མཛེས་མ། ཅི་ཀན་ཟ། ང་ཅི་ཀན་དགའ་བོ་ཡོད་རེད་དེ། འདྲ་མི་འདྲ་མང་པོ་སོང་མ་རེད། ཅི་ཀན་པོ་ཀོ་ར་ཅིག་སྤྲད། ཅི་ཀན་པོ་ཀོ་ར་ཅིག་སྤྲད། ཨ་ནི་དེ་བེ་སེ་ཡ་བེ་སེ་ཅིག་སོ། ཨ་ལུ་སིབ་སིབ་ཅིག་ཨ་ནི་ཕ་གི་དེ་རེད་ཤིམ་ལ་མིར་དེ་ཤ། ཨོ་ཁེ། ད་ཁ་ལག་ཟ་ཡ་ར། ཨ་ནི་དེ་རིང་གི་བརྙན་ཐུང་དེ་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། ཨ་ནི་ཁོ་རང་ལ་དེ་རིང་ཝིཤ་མང་བྱེད་རོགས་བྱེད་ལབ་ཡ་ར། ཁོ་རང་གི་བར་ཌེ་རེད་དེ་རིང་ཡ། ལོ་19་ཆགས་ཡོད་ར། ཁོ་རང་ལོ་19་ཆགས་ཡོད་རེད། ཁོ་རང་ལ་མ་འོངས་པ་ལ་ག་ལོར་ད། སློབ་གྲྭ་ནང་སློབ་སྦྱོང་ཡག་པོ་རེད་དང་ཨ་ནི་མ་འོངས་པ་ལ་མི་ཡག་པོ་ཅིག་ཆགས་ཡ་ཡ། སྨོན་ལམ་རྒྱག་རོགས་བྱེད་ལབ་ཡ་ར། ཁོང་ཚོ་ཚང་མ་ལ་ཡ། མོ་རང་གི་བསམ་དོན་ག་རེ་ཡིན་ན་འགྲུབ་པའི་སྨོན་ལམ་ཞུ་ཡ་ཡིན་ར། ཨ་ཅག་མོ་རང་ཅིག་ར། ཨོ་ཁེ། ཨ་ནི་འདི་ག་རང་ཡིན། ཨ་ནི་ཚེ་རིང་ལཱ་སི་ཅིག་ལ་ད་ནི་བི་ཌི་ཡོ་འདི་འདི་ག་རང་མཚམས་བཞག་བཞག་ར། ང་ཚོ་ཁོ་རང་རེད་ཧི་རོ། མེན་མ་ཚེ། ང་ཚོ་མར་ཞུ་ཡ་ཅིག་ལ་དེ་རིང་། ཁོ་གི་བར་ཌེ་ལ། ཁོ་རང་བསོད་བདེ་དང་དཔེ་དཀོན་འདུག་དངོས་གནས། དེ་རེད། དཔེ་ཚེ་མི་གཅིག་གིས་ཡང་ལམ་སང་ཁོ་རང་ཁོ་ལ་སྦྱིན་བདག་གཅིག་གིས་ཡང་སྤྲད་སོང་། རྔན་པ་བྱུང་། རྔན་པ་ཟ་ཡ་བྱེད་ལ་ནས། རེད་རེད་རེད། འདི་གའི་དངོས་གནས་ཁོ་རང་མི་དེ་ཡག་པོ་རག་དངོས་གནས། རེད་རེད། ནི་ འདི་ཡིན་ཁོ་རང་གིས་ཐུགས་རྗེ་ཆེ་ལགས་སོ་ཐུགས་རྗེ་ཆེ་ལབ་དགོས་པ་རེད། རེད་རེད་རེད། དཔེ་ཁོ་ཡག་པོ་འདུག་ར་ཁོ་རང་། ཁོ་རང་དཔེ་ཁོ་ཡག་པོ་འདུག་ནི་ང་ཚོ་དེ་ལ་ཁ་ལག་འདྲ་བོ་ཟ་བསྡད་ཡོད་ད་དེ་རེད་སྐྱིད་པོ་བྱས་ནས། རེད་རེད་རེད། ཏོག་ཙམ་མི་གཅིག་ཤོག་མི་གཅིག་འདྲ་བོ་ཤོག་ས་ང་བས་གཅིག་ཁེངས་ཁ་འདྲ་བོ་ཆགས་སོང་ར། རེད་རེད་རེད། ནི་ཡང་དེ་ཚང་མ་ལ་དགོངས་དག་ལན་ཡིན་ར། རེད་རེད་ནི། ཁྱོ་ག་དྲན་གོ་ར་ཉིན་གྱི་ར། ནི་རེད་རེད་ཡ་ཡ། ད་དེ་མང་པོ་བཤད་ན་ཡག་པོ་མི་འདུག་ཡང་མང་ངོ་ཡོད་ར། རེད་རེད་རེད། ཨ་ནི་ད་ཁོ་རང་ཉི་མ་ཁ་ཤས་བསྡད་ནི་ཕར་འགྲོ་འགྲོ་ར། དེའི་རིང་ལ་བསྡད་པའི་རིང་ལ་ང་ཚོ་སྐྱིད་པོ་བྱས་ནས་བསྡད་ཡོད་ར། ཨ་ནི་ང་ཚོ་གསུམ་གྱི་ཡ་ང་ཚོ་གསུམ་གྱི་ཚོང་གསར་པ་ཅིག་རྒྱག་ཡོད་ར། ཨ་ནི་འདིའི་རྗེས་ལ་སང་ཉིན་གནངས་ཉིན་དེ་བ་སླེབས་ར། ཨ་ནི་འདི་ཚང་མ་ང་ཚོ་གསུམ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ང་ཚོ་གསུམ་གྱི་ཚོང་ཆུང་ཆུང་ཅིག་རྒྱག་ཡ། Small business ཅིག་try བྱས་ཡ་ར། ད་འདི་ཚང་མ་གི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ཚེ་རིང་ང་ཚོ་གསུམ་ཀོ། ང་ཚོ་གསུམ། རྗེས་ལ་ལབ་དགོས་ཡ། ཨོ་ཁེ། བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡ། ཚེ་རིང་ལགས་དེ་ལག་པ། ཨ་ལས་བར་ཐ་ཌེ་བོའི་གི་ལག་པ་ཆེ་བ་ར། དེ་རིང་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡ། ཨ་ནི་བར་ཐ་ཌེ་བོའི་གི་ལག་པ་དེ་ནི་བའི་ལབ་རོགས་བྱེད། གལ་སྲིད་ཆེ་ནལ་འདི་ལ་ལྟ་བ་ཡིན་ན་ཡ། སབ་སི་ཀ་རའིབ་བྱེད་རོགས་བྱེད་ར། གལ་སྲིད་མཉམ་དུ་ངས་ནི་སབ་སི་ཀ་རའིབ་ཡིན་ན་མུ་མཐུད་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི། དེ་རིང་ངའི་བརྙན་ཐུང་དེ་དེ་ག་རང་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ།